ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་ཏེ་བཏང་སྙོམས་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་གང་གིས་རྟེན་ཅིང་འབྲེལ་བར་འབྱུང་འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་བདག་མེད་པ་སྤོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མེད་དོན་གཞན་མེད་གྲུབ་པ་ཉིད་ཤེས་ཤིང་བརྟེན་པ་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ། གཉེན་འདོད་ཞི་བ་ཚོགས་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞི་ཆོས་མཛད་གང་ཡིན་འགྲོ་ལ་ཕན་པའི་ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་དེ་ཡི་ས་ལ་འགོད་པར་ཤོག་སངས་རྒྱས་ལ་ནི་གུས་ཤིང་གསོལ་བ་འདེབས་སོ། བདག་གིས་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་གང་མ་བྱོན། མཐའ་ཡས་རྒྱ་མཚོ་འདྲ་ཀུན་ལ། ཐལ་མོ་སྦྱར་བ་བགྱིས་ཏེ་སྐྱབས་སུ་ཉེ་བར་མཆིའོ། ཨོ་ཧོ་ལ། བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་དང་དགེ་འདུན་བཙུན་པ་རྣམས་བདག་ལ་དགོངས་སུ་གསོལ། འབྲི་གུང་དགོན་པའི་གི་བླ་མ་དང་མཁན་པོ་དང་དེ་ནང་བཞིན་དགེ་འདུན་རྣམ་པ། ཨ་ནི་ང་རང་ཨ་ནི་ཕེབས་གནང་པ་དངོས་གནས་གལ་ཆེན་བརྩིས་ནས་དུས་ཚོད་བཏང་བ་དེ་ལ་ཨ་ནི་ང་རང་ཚོ་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་གི་ཚབ་ཞུས་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། སུད་སི་ཡུལ་མི་དང་གནོད་འཚེ་ཕོག་པའི་དེ་ལ་འབྲེལ་ཡོད་ཡོངས་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་མཆོད་འབུལ་སྨོན་ལམ་དེ་གལ་ཆེ་བརྩིས་ནས་ད་ད་ལན་ཁྱེད་རྣམ་པ་ཚང་མས་ཀྱི་ཨ་ནི་མཁྱེན་གསལ་རེད། ཨ་ནི་ད་ལན་སུད་སི་ནང་ལ་རྒྱལ་ཡོངས་ཀྱི་མྱ་ངན་གུས་འདུད་ཀྱི་དེ་འདྲའི་ད་སྤྱན་ཆབ་ཟེར་ན་རེད། འབྱུང་བ་གི་མེ་གི་དེ་འདྲའི་གི་ད་མི་སྲོག་ཕལ་ཆེར་ལོ་ཆུང་བ་དེ་འདྲ་རེད་ཤག་40་ལྷག་ཙམ་ཅིག་འདས་གྲོངས་སོང་བྱས། དེ་ནང་བཞིན་116་ལྷག་ཅིག་རྨས་བྱས། ད་དེ་དག་སུད་སི་རྒྱལ་ཁབ་རང་གི་ཨ་ནི་དེ་འདྲའི་དེ་དག་གལ་ཆེ་བརྩིས་ནས་མའུན་ཊི་རི་སི་ལབ་ཀྱི་འདུག་ངའི་ས་ཆ་གོ་ཡ་ལ། དེ་འདྲའི་ལ་རྒྱལ་ཁབ་40་ལྷག་ཙམ་གྱི་དེ་འདྲའི་སྐུ་ཚབ་དང་། དེ་དེ་བཞིན་དེ་དག་ཧྥ་རན་སི་དང་ཨི་ཊ་ལི་གི་ཨ་ནི་སྲིད་བློན་དེ་འདྲ་ཕེབས་ཀྱི་འདུག་དེ་འདྲའི་གི་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་སུད་སི་ནང་ལ་ང་ཚོ་ད་བོད་མི་63་ལྷག་དེ་འདྲའི་ཅིག་སྐབས་ལ་ད་དེ་འདྲའི་སུད་སི་ནང་གཞིས་ཆགས་པའི་ང་རང་ཚོ་གི་ཚང་མས་གི་གདུང་སེམས་མཉམ་སྐྱེད་བྱས་ཏེ་དངོས་གནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ད་ལན་དངོས་གནས་སུད་སི་ནང་ལ་ད་ཡོད་པ་དེ་དག་ད་ང་ཚོ་རི་ཀོན་དགོན་པ་དང་དེ་ནང་བཞིན་ངས་ཀྱི་དེ་དག་ལུ་ཛན་ལ་དེ་འདྲའི་གོ་སོང་། ལུ་ཛན་ཁོ་རང་ཚོ་ཡང་དགོན་པའི་ད་སུད་སི་མི་མང་གི་དེ་འདྲའི་ཅིག་ཡང་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་གི་འདུག་དངོས་གནས་དེ་དཔེ་མི་སྲིད་ཡག་པོ་རེད། ད་ལན་དངོས་གནས་ཅིག་ང་ཚོ་གི་ད་མཚོན་རྟགས་ཟེར་ན་རེད། དངོས་གནས་ང་ཚོ་གི་གདུང་སེམས་མཉམ་སྐྱེད་ཡོད་ལབ་ཡ་དེ་ཡུལ་མི་དང་མཉམ་རུབ་ཀྱི་ང་ཚོ་གི་ད་ཅིག་བུ་སྤུན་ཀྱག་གྲོགས་པོ་གྲོགས་མོ་ད་དེ་ནང་བཞིན་ཕལ་ཆེར་ང་ཚོ་ངོ་ཤེས་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་དངོས་གནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདུག་པ་སོ་སོ་གི་ཕྱག་ལས་ལས་ཀ་བྱེད་ས་དང་དེ་ནང་བཞིན་ད་ལྟ་ང་ཚོ་གི་ད་གང་མགྱོགས་མགྱོགས་ཅིག་དེ་འདྲ་ཅིག་གསལ་བསྒྲགས་ཅིག་དེ་རིང་མར་ཕུལ་ཐུབ་པ་གི་འབོད་སྐུལ་ཞུ་གི་ཡིན་རེད་པ། དེ་ཡིན་དུས་ག་ལ་ང་ཚོ་དེ་འདྲ་ཚང་མ་ཅིག་མཉམ་རུབ་ཀྱི་ལས་དོན་བྱེད་ན་མི་མང་གི་ཡུལ་མི་མཉམ་དུ་ལ་བསྟུན་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདུག་ག་ད་ལན་ཐུགས་རྗེ་ཆེ་ཞུ་ཡ་དང་ད་ལྟ་གྲོགས་པོ་གྲོགས་མོ་ཁ་ཤས་ཤིག་སླེབས་ཤག་དེ་འདུག་ག་ལའང་འཇར་མན་སྐད་ཐོག་ནས་ངེད་ཀྱིས་མར་ཅིག་ད་ལྗགས་ཀློག་ཞུ་ཆོག་པ་བྱེད་རེད་པ། Liebe Freundinnen und Freunde, geschätzte Gäste, Mitglieder der tibetischen und schweizerischen Gemeinschaft, wir versammeln uns heute mit schweren Herzen, um der Opfer der verheerenden Brandkatastrophe zu Silvester zu gedenken, bei der 40 wertvolle Leben verloren gingen und 116 Menschen verletzt wurden. An diesem nationalen Trauertag stehen wir gemeinsam in Solidarität mit allen Trauernden, den Familien, die geliebte Menschen verloren haben, sprechen wir unser tiefes Beileid aus. Keine Worte können den Schmerzen eines so tiefgreifenden Verlustes lindern. Aber bitte wissen wir Sie, dass Sie in Ihrer Trauer nicht allein sind. Die tibetische Gemeinschaft durch TGSL und das Rikon Tibet Institute vereint sich mit unseren Schweizer Nachbarn in gemeinsamem Mitgefühl. Allen Verletzten und allen, die Zeugen dieser Tragödie wurden, senden wir Gebete für Heilung, eine Heilung von Körper, Geist und Seele. Mögen Sie Kraft finden in der Unterstützung Ihrer Gemeinschaft und Trost in dem Wissen, dass so viele Menschen aufrichtig um Ihr Wohlbefinden besorgt sind. In Zeiten solcher Dunkelheit werden wir an unsere gemeinsame Menschlichkeit erinnert und an unsere Fähigkeit zum Mitgefühl, auch wenn unsere Herkunft und Traditionen unterschiedliche sein mögen. Verbindet uns das Leid, ebenso wie unser Engagement, einander in den schwierigsten Momenten beizustehen. Möge die Erinnerung an jene, die wir verloren haben, ein Segen sein. Mögen ihre Familie Frieden finden und mögen wir alle weiterhin zusammenstehen in der Solidarität heute und in den kommenden Tagen. An tiefste Anteilnahme mit Gebeten im Namen von TGSL. Dankeschön. དེ་རིང་འདི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ཉེ་བའི་ཆར་ལ་ཡ་ང་ཚོ་སུད་སི་ནང་ལོགས་ལ་ཡ་ཨ་ནི་འབྱུང་བ་མེ་གི་ཨ་ནི་འཇིགས་པ་དེའི་རྐྱེན་པས་ཀྱི་ཨ་ནི་ང་ཚོ་སུད་སི་གི་མི་རིགས་ཨ་ནི་གཞོན་སྐྱེས་ཧ་ལམ་ད་40་མ་ཟིན་ཞིག་དང་ད་ག་ནང་བཞིན་རྨས་སྐྱོན་100་ལྷག་40་ལྷག་གི་ད་ཚེ་སྲོག་འདི་ནང་ལོགས་མང་ཆེ་གཞོན་སྐྱེས་ཤ་སྟག་ཆགས་བསྡད་ཤག་འདི་འདྲའི་གི་མྱ་ངན་གྱི་ཨ་ནི་གདུང་སེམས་སྨོན་ལམ་Trauergebet རེད་བ་ལ། དེ་རིང་འདི་ཡང་ཨ་ནི་སུད་སི་གི་རྒྱལ་སྤྱིའི་གི་ནཱ་སི་ནལ་འདི་ཆགས་བསྡད་འདུག་བ་ལ། མྱ་ངན་ཆེ་བའི་འདི་འདྲའི་ཅིག་རྐྱེན་པས་ཀྱི་ང་ཚོ་དེ་རིང་འདི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་སུད་སི་དང་ལེགས་སྦྱར་བོད་མི་མང་གི་གསལ་བསྒྲགས་ཕུལ་བ་ནང་བཞིན་རྣམ་པ་ཚོ་དེ་ཕེབས་ཤག་མ་བསྐུལ་དང་བླངས་ཀྱི་ཐོག་ནས་འདི་ཡང་རེས་གཟའ་སྤེན་པ་གཟའ་མཇུག་གི་འདི་ཡང་ ནི་ཕེབས་པ་དང་མ་ཟད་ཞལ་འདེབས་གང་ལ་མང་གནང་ཤག་དམིགས་བསལ་གྱི་ཨ་ནི་ཚེ་རིང་ཕའུན་ཌེ་ཤན་ཇེག་ལིན་ལགས་ཀྱིས་ཞལ་འདེབས་སུད་སྒོར་1000་ཅིག་གནང་ཤག་གང་ལྟར་ད་དེ་རིང་དེ་རྣམ་པ་ཚོ་ལུས་ངག་ཡིད་གསུམ་དུ་ནས་ཕེབས་པ་མ་ཟད་དེ་རིང་དེ་དུས་ཚོད་སྨོན་ལམ་དེ་འདྲའི་ཞིག་ནང་ལ་ཆ་ཤས་བླངས་ཐུབ་པ་འདི་ཨ་ནི་ང་ཚོ་རྒྱལ་ཁབ་ཅིག་གི་མ་ཡིན་པ་སོ་སོ་མི་རིགས་ཀྱི་གདུང་སེམས་མཉམ་འབྲེལ་ལ་འོ་ད་ག་རང་དེ་འདྲའི་ཅིག་འོག་ལ་འདུག་སེ་ཨ་ནི་ཕེབས་པ་ཞིག་རེད། དེ་འདྲའི་ཡིན་དུས་དེ་རིང་དེ་ཕེབས་བསུ་གནང་མཁན་ཚང་མ་ལ་ཡང་ཨ་ནི་སུད་སི་མི་མང་ཨ་ནི་ང་རང་སྒེར་ངོས་ནས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་རྗེས་ལ་ང་ཚོ་ཕྱི་ལོགས་ལ་ཡང་ད་དམིགས་བསལ་གྱི་ཡན་ལག་གི་མྱ་ངན་གུས་འདུད་ཅིག་དང་ཨ་ནི་ཆོས་མཛད་ལགས་ལ་ད་འདོད་ཡོད་དེ་ཡོད་ན་མ་ཎི་ཕྲེང་སྐོར་ཅིག་ཕྱི་ལོགས་ལ་ང་ཚོ་འདུག་མཉམ་དུ་འདི་གནང་ཡ་ཡིན། འདི་གྲུབ་ཚར་བ་དང་ང་ཚོ་དགོང་དྲོའི་ཞལ་ལག་ཐེངས་དུ་འདུག་སེ་གྲ་སྒྲིག་གནང་བཞག་ཡོད་རེད། ད་གང་ལྟར་གོང་དུ་ཞུས་པ་ནང་བཞིན་གོང་དུ་ཚོགས་གཙོ་གིས་བོད་སྐད་དང་རྒྱ་སྐད་གཉིས་ཀ་ཐོག་ནས་ཡང་འདུག་སེ་བཀའ་སློབ་ཕེབས་སོང་། ད་སྤྱིར་བཏང་དེ་རིང་འདི་རི་ཀོན་དགོན་པ་ལ་ནམ་རྒྱུན་ཡིན་ན་ང་ཚོ་དེ་འདྲའི་ཚོགས་རའི་སྐབས་ལ་ཡ་རི་ཀོན་མཁན་རིན་པོ་ཆེ་སྐུ་མདུན་ནས་འདུག་སེ་བཀའ་སློབ་ཞུ་དགོས་རེད། ད་དེ་རིང་དེ་སྟོང་ཆ་འདྲ་ཅིག་ཚོར་བ་ཅིག་སླེབས་སོང་། ཡིན་ནའི་ད་གང་ལྟར་དེ་རིང་འདི་ཡི་དུས་ཚོད་དུས་འཛོམས་འདི་ང་ཚོ་དམིགས་བསལ་ཆེད་མངགས་བང་བསྒྲིགས་པ་དེ་འདྲ་གང་ཡང་མ་རེད། ད་དེ་འདྲའི་རྐྱེན་ངན་ཅིག་འོག་ལ་ཡ་ཚང་ཕེབས་པ་ཆགས་ད་ཆགས་སྡོད་དུས་འདི་འདྲའི་དུས་ང་ལ་སྒེར་ངོས་ནས་བསྐྱར་དུ་ཨ་ནི་སྙིང་ཐག་པ་ནས་ཨ་ནི་ཕེབས་མཁན་ཆ་ཚང་ལོག་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཡིན་འདི་ཆ་ང་ཚོ་ངག་བཅད་སྐར་མ་1་དང་ཨ་ནི་མ་ཎི་ཕྲེང་སྐོར་ཅིག་ཕྱི་ལོགས་ལ་འདུག་སེ་སྲུང་བརྩི་ཞུ་ཡ་ཡིན། ཚང་མ་མཉམ་ཞུགས་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཚོ་དེ་གཅིག་ལ་དེ་མྱ་ངན་ཁྱེར་ཚང་མ་མ་བྱོན་རོགས། ད་རེས་རླུང་བུ་དེ་ཧང་སང་། ད་ག་ཏོ་རོ། རླུང་བུ་དེ་ཁ་ཆེ་དོ། ཨོ་ཙི། ཚང་མས་མ་ཎི་ཅིག་འདོན་རོགས་གནང་། ཨོཾ་མ་ཎི་པདྨེ་ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་དེ་ཡི་ས་ལ་འགོད་པར་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་སྐར་མ་1་རིང་ལ་མ་ཎི་ཟེར་བ་རེད། མ་ཎི་པདྨེ། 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 མ་ཎི། མ་སྐྱེས་པ་རྣམས་ཀྱི་གོང་ནས་གོང་དུ་འཕེལ་བར་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དགེ་བ་ཐམས་ཅད་འདིར་བསྔོ་བ་གང་ལ་མཆོག་ཏུ། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཞེ་ཐུགས་མཉེས་པོ་གནང་དགོས། ད་མི་མང་པོ་སླེབས་ཤག་ཡག་པོ་བྱུང་སོང་། ང་ཚོ་ཐུག་པ་མེད་རོ། དང་པོ་ཡི་ནང་ལ་ཐུག་པ་ཡིན། ཞུས་པ་དང་གཅིག་པ་ཡིན་ཞུ་ཡིན་འདུག་ཁོ་རང་ཚོ་དེ་ཟིན་ཤག་གོ་ཡོད་ཅག་དེ་དར་ལྕོག་ཚང་མ་མར་ཕབ་ཤག་འདུག་ཨ། མྱ་ངན་གྱི་དེ་རེད། ཅི་གྲོ་མ་ཡིག་རེད། དྲུག་ད། ཐུག་པ་ད་དང་པོ་ཡི་ཐུག་པ་ཡིན་ང་རང་ནང་ལ། འདོད་ཀྱི་ལྷ་མ་ཏིས་ཅི་ཡོད། མ་ནི་ཏིར་ན། མ་གོམ་པ་རྒྱག་རོགས། སྐར་མ་10་སླེབས་སོང་། ད་ལྟ་ག་ཚོད་འདུག་ཅེ་ར། ད་གོམ་པ་ཆེ་ལོ་ད། གོམ་པ་ཆེ་ལོ་ལོ་པ་ར་ཉིན་ཆོག་ད། སྐར་མ་10་ལ་སླེབས། ཕྱེད་ཀ་ལ་བསྡད་རྗེས། ང་བྲེལ་བ་མེད་ད། ནང་འགྲོ་བས། མ་གོམ་པ་རྒྱག་རོགས། སྐར་མ་10་ལ་སླེབས་སོང་། ད་ལྟ་ག་ཚོད་འདུག་ཅེ་ར། ད་གོམ་པ་ཆེ་ལོ་ད། གོམ་པ་ཆེ་ལོ་ལོ་པ་ར་ཉིན་ཆོག་ད། སྐར་མ་10་ལ་སླེབས། ཕྱེད་ཀ་ལ་བསྡད་རྗེས། ང་བྲེལ་བ་མེད་ད། ནང་འགྲོ་བས། ད་ཞེད་སྣང་ཚ་ནག་ཁུང་རེད་ད། གཞུག་གུ་ལ་ད་བེད་ནག་ཁུང་རེད། འདི་ནས་མར་གློག་ཁོ་ར་མེད་པ།